ཁ་ཚང་བྱང་ཆུབ་ཏུ་ཅོག་ཏུ་གཅིག་གཉིས་གསུམ། ཐོན་སྐྱེད་ཐོན་རྫས་ལས་ཁུངས་ནས་དེ་རིང་སྐྱག་པ་ཞིག་ཡོད་ཅིང་མཇུག་མ་ཧ་ཅང་ཐུང་། མགོ་དང་ལུས་ཀྱི་སྤུ་མདོག་དཀར་པོ་དང་རྐང་ལག་གི་སྤུ་མདོག་ནག་པོ་རེད། ཨོ་དེ་བར་དུ་སྦྱངས་རེད་བ། ཨོ་ཡ་ད་ད་རིང་དེ་ནི་ཞོར་ལ་ཡིན་ད། ད་དེ། ད་འགྲོ་མོ་དེ། ད་ཚད་ཤོད་ད་ཚད་ཤོད་ད། ད་འགྲོ་མོ་དེ། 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 ད་མི་ཤེས་རེད། ད་མི་ཤེས། ད་འགྲོ་མོ་དེ་དེ་ག་རེ་གོ་དགོས་རེད་སོང་ན་དོན་དག་དེ་གོ་དགོས་རེད། ཁྱེད་སོང་ཨེ། དུས་དེ་ག་རེ་གི་ཚབ་རེད། དོན་དག་དོན་དག་ཡང་བསྐྱར་ཡང་བསྐྱར་དོན་དག་བྲི་དགོས་མ་རེད། དོན་དག་གི་ཚབ་ལ་ད་འགྲོ་མོ་དེ་བྲིས་ཤོག་ཁྱེད་སོང་ཨ། ཁྱེད་སོང་ཨེ། འོ་ཡ་དཔེ་ཆ་བཞག་ན་གོང་ལ་བཀྲ་ཤིས་སྒྲོལ་མ་ཟེར་བྲིས་བཞག་ན་འོག་ལ་མོ་རང་ཟེར་བྲིས་དགོས་རེད་བ། གོང་ལ་བཀྲ་ཤིས་སྒྲོལ་མ་བཀྲ་ཤིས་སྒྲོལ་མ་བཀྲ་ཤིས་སྒྲོལ་མ་བྲིས་ཡོད་རེད། བྲིས་དགོས་མ་རེད། བཀྲ་ཤིས་སྒྲོལ་མ་གི་ཚབ་ལ་ག་རེ། མོ་ཁོ་རང་མོ་རང་། མོ། འོ་དེ་བྲིས་ཡ་རེད། ད་རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད་ཤག་དེ། དེ། དེ། ཨོ་སྤུ་མདོག་ག་རེ་ཡོད་རེད་ཟེར་ན། སྤུ་ག་རེ་ཡོད་རེད་ཟེར་ན་ས་པ་བཏགས་སྤ་ཞབས་ཀྱུ་སྤུ། ས་པ་བཏགས་སྤ་ཞབས་ཀྱུ་སྤུ། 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 པ་ལ་འདུག་སེ་བྲིས་ཡ་དེ། དེ་སྤུ། དེ་སྤུ། སྤུ་ག་རེ་ཡོད་རེད་ཟེར་ན་དཔེ་རྫིག་པོ་ཡོད་རེད་ཟེར་རྫིག་པོ། ར་ཙ་བཏགས་རྫ། ར་ཙ་བཏགས་རྫ་ན་རོ་རྫོ་བ་རྫོགས། རྫོགས་ཟེར་དུས་ནི་ར་ཙ་བཏགས་རྫ་ན་རོ་རྫོ་བ་རྫོགས་སྤུ་རྫོགས་ཟེར་དུས་ནི་དཔེ་ད་མཐུག་པོ་ཅིག་དེ་ཡིན། མཁྲེགས་པོ་བྱས་སྤུ་མཁྲེགས་པོ་བྱས། ཕག་པ་གི་སྤུ་ནང་བཞིན་ག་རེ། མཁྲེགས་པོ་མཁྲེགས་པོ་བྱས་དེ་ག་རེ་བུ་ཆ་ཤང་ངའི་སྐྲ་ལ་ཅིག་ལྟ་དང་། ཟུག་གི་འདུག་གས། ཟུག་གི་འདུག་གས། ཨོ་སྤུ་ནང་བཞིན་མཁྲེགས་པོ་ཡོད་རྒྱུ་དེ་ག་རེ། མཁྲེགས་པོ། མཐུག་པོ་ཡོད་རྒྱུ་དེ་ལ་ག་རེ་སྤུ་རྫོགས་ལབ་དགོས་རེད། ཤེས་སོང་ཨ། སྤུ་རྫོགས། མཐུག་པོ་ཡོད་རེད་ཟེར། སྤུ་རྫོགས། མཐུག་པོ་གི་མཐུག་དེ་ད་ཆ་ག་འགྲོ་གི་རེད། མཐུག་པོ་གི་ད་ཆ་ག་རེ་གོ་རེད། སྲབ་པོ་གི་ལྡོག་ཕྱོགས་ག་རེ། མཐུག་པོ་རེད་བ། གདན་མཐུག་པོ། གོས་ལོག་མཐུག་པོ་གོན་འདུག་ཨ་ཟེར། ཁོས་གོས་ལོག་མཐུག་པོ་གོན་འདུག་ཨ། ཁོ་གོས་ལོག་སྲབ་པོ་གོན་འདུག་ཨ། སྲབ་པོ་གོན་འདུག་ཨ། ས་ར་བཏགས་སྲ་བ་སྲབ། ཁོས་གོས་ལོག་ག་རེ་མཐུག་པོ་གོན་འདུག་ཨ། མང་ཐག་ཆོད་མཐུག་ག་མཐུག་མོ་རང་གི་གོས་ལོག་དེ་ག་རེ། སྲབ་པོ་རེད་འདུག་ཨ། ས་ར་བཏགས་སྲ་བ་སྲབ། འོ་ཡ། ངའི་གོས་ལོག་དེ་སྲབ་པོ་རེད་འདུག་ཨ། ཁོ་གོས་ལོག་དེ་ག་རེ་མཐུག་པོ་རེད་འདུག་ཨ། འོ་མཐུག་པོ་གི་ད་ཆ་ག་རེ། མའོ། མ་སྔོན་འཇུག་མ་སྔོན་འཇུག་ཐ་ག་རེ་ཤག་ཐ་མིང་གཞི། འོ་མའོ་ཐ་ཞབས་ཀྱུ་ཐུ། ཏ་ཀ་མཐུག་རྗེས་འཇུག་ག་རེ་ཤག་རྗེས་འཇུག་ག་འོ་མཐུག་མའོ་ཐ་ཞབས་ཀྱུ་ཐུ་ག་མཐུག་མའོ་ཐ་ཞབས་ཀྱུ་ཐུ་ག་མཐུག་ཅ་གི་གུ་ཅི་ང་ཅིང་། ཅ་གི་གུ་ཅི་ང་ཅིང་། འདི་ཚིག་ཕྲད་རེད་བ། ལ་ཅ་གི་གུ་ཅིང་སྒྲ་རེད་བ། རེད། ཅིང་ཅིང་ཅིའོ་ཅི་ན་ཅིའི་ནང་ལ་ཅི་རེད་བ། རེད། འོ་ལ་ཅ་གི་ཕྲད་རེད་ད། ཅ་གི་གུ་ཅི་ང་ཅིང་། ཅ་གི་གུ་ཅི་ང་ཅིང་། མཐུག་ཅིང་། མཐུག་པོ་ཡོད་རེད་ཟེར། སྤུ་རྫོགས་རྫོགས་བྱས་མཐུག་པོ་ཡོད་རེད་ཟེར་ཞིག་བྱས། ག་རེ་ཡོད་རེད། འཇམ་པོ་ཡོད་རེད་ཟེར། ག་རེ་ཡོད་རེད། འཇམ་པོ། འོ་འཇམ་མ་འཇམ། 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 འཇམ་པོ་གི་ད་ཆ་ག་རེ་དགོས་ཤག་འོ་འཇམ་མ་འཇམ། འཇམ་པོ་གི་ལྡོག་ཕྱོགས་ག་རེ། རྩུབ་པོ་རེད་བ། རྩུབ་པོ་རེད་བ། འོ་ཡ། འཇམ་པ་དང་། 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 དང་སྒྲ་ཕྲད་རེད་བ། ད་ང་དང་དེ་ག་རེ་ཕྲད་རེད། དང་སྒྲ་ཕྲད་རེད་དོ། རེད་དོ། རེད་དོ། འདི་ཕྲད་ཅིག་ག་ཚོད་ལོས་དོ་ད། ད་ང་དང་དང་སྒྲ་ཕྲད་རེད་བ། ཅ་གི་གུ་ཅི་ང་ཅིང་ཅིང་སྒྲ་ཕྲད་རེད་བ། རེད། འ་གི་གུ་འི་དེ་ག་རེ་ཕྲད་རེད། འ་གི་གུ་འི་ག་རེ་ཕྲད་རེད། སྒྲ་འཇམ་པ། མཐུག་ཅིང་སྒྲ་འཇམ་པ་དང་མི་འདུག་སྒྲ་འཇམ་པ་དང་ཟེར། སྒྲ་མི་འདུག་སྒྲ་འཇམ་པ་དང་ཟེར་ལེ། མཐུག་ཅིང་ཨ་ལེ་དགོངས་དག་དགོངས་དག་ག་ར་བཏགས་སྒྲ་དེ་གདོང་ཤ། ག་ར་བཏགས་སྒྲ་འཇམ་པ་དང་། སྒྲ་འཇམ་པ་ཟེར་དུས་ག་རེ། སྤུ་དེ་དེ་ཡོད་རྒྱུ་དུ་སྤུ་འཇམ་པོ་ཡོད་རེད་ལབ་ད། ཡིན་སོང་། འོ་ཡ། སྤུ་སྒྲ་འཇམ་པ་དང་ཡན་ལག་ཀློག་དང་། དེ་སྤུ་རྫོགས་མཐུག་ཅིང་སྒྲ་འཇམ་པ་དང་། ད་དེ་སྤུ་དེ་འ་གི་གུ། དེ་ཚུ་བ། ད་འགྲོ་མོ་དེ་འབྲེལ་སྒྲ་ཡི་ཕྲད་རེད་བ། འ་གི་གུ་འི་དེ་ག་རེ། འབྲེལ་སྒྲ་ཡི་ཕྲད་རེད་བ། ད་འགྲོ་མོ་དེ་དེ་ག་རེ། དེ་སྒྲ་ཕྲད་རེད་བ། རེད། དང་པོ་འདི་ཚེ་ཁ་འགྲིག་གི་ད་དེ་དེ་ག་ད་འགྲོ་མོ་དེ་དེ་ག་དུ་ད་ད། དེ་དུ་ཨེ། འདི་ལ་མིང་ལ་ག་རེ་ལབ་འདུག་དེ་སྒྲ་ལབ་འདུག་ཨེ། དེ་སྒྲ་ལབ་འདུག་ཨེ། ཕྲད་གཅིག་མི་ཚུགས་མི་འདུག་ཨེ། ཕྲད་ག་ཚད་འདུག་གཅིག་འདི་ཕྲད་ག་ཚད་འདུག་གཅིག་དེ་སྒྲ་གི་ཕྲད་ག་ཚད་འདུག་གཅིག་ཡང་ལྟ་གི་མི་འདུག་དེ་སྒྲ་གི་ཕྲད་ག་ཚད་འདུག་གཅིག་དང་སྒྲ་ཕྲད་ག་ཚད་འདུག་གཉིས། དང་སྒྲ་གི་ཕྲད་ག་དང་སྒྲ་གི་ཕྲད་གཅིག་མི་ཚོ་མི་འདུག་ཨ། ད་ང་དང་གཅིག་མི་ཚོ་མི་འདུག་ཨ། གཉིས་ག་འདུག་ནི་སྒྲ་གི་ཕྲད་ག་ཚད་འདུག་གཅིག་ཨོ་གཅིག་གཅིག་འདུག་ཨ། འདི་ཚོ་མང་པོ་འདུག་ཨ་དེ། ཨོ་ཡ། ད་དེ་དེ་ཤོད་ཡ། ཧ་གི་གུ་ཧི། ཧ་གི་གུ་ཧི། འབྲེལ་སྒྲ་ཕྲད་རེད་བ། རེད། འབྲེལ་སྒྲ་ཕྲད་རེད་བ། རེད། ཡིད་ལ་ཡོད། དེ། དེ། པུ་ཛོ། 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 དེ་ཟེར་དུས་འདི་མཚམས་བཞག་དགོས་རེད་བ། པུ་ཛོ། པུ་ཛོ་མཚམས་བཞག་ཐུག་ཅིང་། ཐུག་ཅིང་མཚམས་བཞག་ད་བྱམས་པ་དང་། ད་བྱམས་པ་དང་། གཅིག་གཉིས་གསུམ་བཞི་མཉམ་དུ་ཀློག་པ་རེད། ཡང་ད་ཁ་ཁ་ཀློག་ན་འགྲིག་གི་རེད། ད་བྱམས་པ་དང་། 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 ད་ཅི་ཞིག་ས་རེད། རེད། དེ་པུ་ཛོ། དེ་པུ་ཛོ། ཐུག་ཅིང་། ཐུག་ཅིང་། ད་བྱམས་པ་དང་། ད་བྱམས་པ་དང་། ཨ་ལོ་ད་གཅིག་གཉིས་གསུམ། དེ་པུ་ཛོ་ཐུག་ཅིང་ད་བྱམས་པ་དང་། འོ་ཡ་ད་མི་མ་དག་ཏུ་བ་ཡ་ད་གཅིག་གཉིས་གསུམ། དེ་པུ་ཛོ་ཐུག་ཅིང་ད་བྱམས་པ་དང་། དེ་གི་གུ་ཧི་དེ། ས་པ་བཏགས་སྤ་ཞབས་ཀྱུ་སྤུ། ར་ཏ་བཏགས་ར་ན་རོ་རྫོ་བ་རྫོགས། དེ་པུ་ཛོ། ཐུག་པུ་ཐུག་ད་རྒྱག་རེད། མ་འ་བཏགས་མྲ་མྲུ་མྲུ་ཕ་ཕྲུག་ཅ་གི་གུ་ཅ་ཅ་ཞབས་ཀྱུ་ཅི་ང་ཅི་ཅི། ཨེ་ཏ་མེ། ཨེ་ཏ་ཨེ་ཏ། མེ་ཏོག་མ་ཏོག་མེ་ཏོག་དང་བུ་ཁྲིད་གཉིས་འོ་སུ་ཅོ་ཡོད་ཡིན་ད། ཅོ་ལ་མི་ད་ཅོ་ལ། དེ་པུ་ཛོ་ཐུག་ཅིང་ད་བྱམས་པ་དང་། ད་དེ་གུ་དེ། ཧ་གི་གུ་ཧི་དེ། ས་པ་བཏགས་སྤ་ཞབས་ཀྱུ་སྤུ། ར་ཏ་བཏགས་ར་ན་རོ་རྫོ་བ་རྫོགས། པུ་ཛོ། མ་འ་བཏགས་མྲ་མྲུ་མྲུ་ཕ་ཕྲུག་ཅ་གི་གུ་ཅི་ང་ཅི། ཐུག་ཅིང་། ད་ར་བཏགས་དྲ་འོ་ཇ་མ་དམ་པ་ད་མ་དོ། ད་བྱམས་པ་དང་། ཚིག་ཕྲད་གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ཚིག་ཕྲད་ག་ཚད་འདུག་བཞི། ཨོ་ཚིག་ཕྲད་གཉིས་མཉམ་དུ་སླེབས་དུས་ག་རེ་རྗེས་ལ་དེ་ལྟ་རྒྱག་གོ་ལ་སོང་། ར། ཨོ་ཡ་ད་མི་མ་ཐག་ཏུ་གཅིག་གཉིས་གསུམ། དེ་པུ་ཛོ་ཐུག་ཅིང་ད་བྱམས་པ་དང་། ད་དེ་གུ་དེ། ཧ་གི་གུ་ཧི་དེ། ས་པ་བཏགས་སྤ་ཞབས་ཀྱུ་སྤུ། ར་ཏ་བཏགས་ར་ན་རོ་རྫོ་བ་རྫོགས། དེ་པུ་ཛོ། མ་འ་བཏགས་མྲ་མྲུ་མྲུ་ཕ་ཕྲུག་ཅ་གི་གུ་ཅི་ང་ཅི། ཐུག་ཅིང་། ད་ར་བཏགས་དྲ་འ་ཇ་མ་དམ་པ་ཇ་མ་ད་མ་དང་། དེ་པུ་ཛོ་ཐུག་ད་བྱམས་པ་དང་། དེ་པུ་ཛོ་ཐུག་ཅིང་ད་བྱམས་པ་དང་། དེ་པུ་ཛོ་ཐུག་ཅིང་ད་བྱམས་པ་དང་། འོ་ཡ། དེ། པུ་ཛོ་པུ་ཛོ་དེ་མ་འབྲི་བ་བྱས་གཞན་དག་བྲིས་ཡོད་རེད་བ། ག་བྲིས་ཡོད་རེད། འདི་འདི་ཤེས་གཞན་དག་ག་བྲིས་ཡོད་རེད། པུ་ཛོ། པུ་ཛོ། པུ་ཛོ་ཟེར་ག་རེད། པུ་ཛོ་པུ་ཛོ་ཟེར་པས་པུ་མང་པོ་སྐྱེས་བསྡད་རྒྱུ་དེ་ཟེར་བ། ད་གོས་ལོག་བྲིས་ཡོད་རེད། གོས་ལོག་མི་ལ་བྲིས་ཤོག་ག་ཅིག་ཨོ་གོས་ལོག་ཐུག་ཅིང་། དེ། ཨོ། དེ་ག་རེ། དབུ་སྐྲ་དཀར་ཞིང་། དབུ་སྐྲ་ནག་ཅིང་། ཐུག་ལ་བྲིས་ན་འགྲིག་གི་རེད་ཡང་། རེད་བ། དེ་དབུ་སྐྲ་ཟེར་ན་འགྲིག་གི་རེད་བ། པུ་ཛོ་མ་འགྲོ་བ་བྱས། ཨོ་དེ། ད་འཇམ་པ་ཟེར་གྱི་ག་རེ་འཇམ་པོ་དེ་རེད། ཚུལ་དེ་ཚུལ་འཇམ་པོ་བྱས། འོ་ག་རེ་མཐུག་པོ་བྱས། གྱོན་ཆས། ཨོ། གྱོན་ཆས་ག་རེ་ཡོད་རེད། ད་འཇམ་པ་བྲིས་ཡོད་མ་རེད། པུ་ཙི་ཙི་ལ་དྲ་ལ་གོ་རེད། པུ་ཙི་ཙི་ལ་ག་ལ་གོ་རེད། པུ་ཙི་ཙི་ལ་ག་ལ་གོ་རེད། དྲ་ལ་གོ་རེད། ག་ལ་ད་དྲ། ཨོ། ཐུག་ཅིང་ག་རེ་ཡོད་རེད། ད་འགྲིག་གི་མ་རེད་ལ་སོང་། ཨོ། འཇམ་པ་ཡང་ཞིང་འཇམ་པ་དང་ཟེར་དེ་འགྲིག་གི་རེད། དེ་གོས་ལོག་ཐུག་ཅིང་། ཐུག་ཅིང་འཇམ་པ་དང་ཟེར་དེ་འགྲིག་གི་རེད་བ། གོས་ལོག་ལ་བྲིས་ན་འགྲིག་གི་རེད་བ། རེད་བ། པགས་པ་ལ་བྲིས་ན་འགྲིག་གི་རེད་བ། བྲིས་ཐུབ་ས་རེད། ད་མེད་པ་མེད་དེ་ད། མེ་ཏོག་ཡིན་པས། ཡིན་ད་ཅི་ཡ་ཤུ་ཡ་ཁ་ཡ་ལོག་དེ་དེ་མེ་ཏོག་ལོག་ཨ་སི། ཅི། དང་པོ་ཁ་ཐོག་ལ་མདུན་ལོག་རྒྱབ་ད། རྗེས་ལ་རྒྱབ་པ་ཡིན། ཡིན་སེ། ཁྱེད་རང་ཚོ་ལས་དོན་བྱེད་ད། ཁྱོད་དེ་ཐུག་མ་བསྡད་ད། ཡ་ད་ཆུ་དེ་ཡ་ད། ཙོག་པ་ཙོགས། དེ་ཙ་ཐུ་ཙོགས། མའོ་ཐ་ཞབས་ཀྱུ་ཐུ་ག་ཐུག་ཅ་གི་གུ་ཅི་ང་ཅིག་ཕ་མ་གཉིས་ཀྱི་རྒྱབ་ཏུ་ཡོད། ག་དུས་ཡིན་ནའི་མཉམ་དུ་ཡོད། དེ་ཙོག་ཐུག་ཅིག་ག་ར་བཏགས་གྲ་འོ་ཇ་ང་སྦྱངས། མིང་སྣ་ཚོགས་དང་ཁ་ལག་ཞིམ་པོ་ང་ལ་ཡོད། ད་ང་སྦྱངས། དེ་ཀུན་རྫོབ། དེ་ཀུན་རྫོབ་ཐུག་ཅིང་། ཐུག་ཅིང་གྲ་སྦྱངས་པ་དང་། ཨོ་ཡ་ད་མེད་དེ། ནད་པ་ཆགས་དུས་སེམས་ད་ང་རང་མེད། རང་མེད་ལས། དེ་གྱོན་ཆས། མ་གཏོགས་མེད། སེམས་པ་སྐྱིད་པོ། དེ་གྱོན་ཆས་ཐུག་ཅིང་། དེ་གྱོན་ཆས་ཐུག་ཅིང་སྦྱངས་པ་དང་། ངས་ནམ་ཞག་ངའི་ཡུལ་དུ་ཕ་མ་ཁྱེད་གཉིས་བཀའ་དྲིན་དྲན། ཨོ་ཡ་ཡ། ཤོག་ཤོག་ཤོག།